ཅག་སྤུན་ཆ་མང་པོ་འཛོམས་ཏེ། མ་པ་དབུས་ཧ་རོང་རབ་ངེས་ཙམ་སུམ་ཙམ་འཛོམས་ཏེ་ས་ཙམ། ད་འུ་དེ་ན་ཡིན་གྱི་ཨོ་དེ། མཚམས་པ། ཁོང་གཉིས་གསུམ་གྱི་བཟང་བ་མ་ཚུགས་པ། དེ་ངག་གི་ལོགས་སུ་ལབ་སང་བཅད་ནས། ང་ཅག་རང་གི་ཕ་མ་ཨང་པོའི་སྐབས་ཀྱི་སྐད་ཆ་ཡིན་ན་ཡང་ད་ལྟ་བུ་ཚ་ཨང་པོའི་སྐབས་ཀྱི་ཁྱེད་ཅག་རང་གི་ད་ལྟ་བླ་མ་གསུམ་གྱི་ཐོ་རངས་དེ་དཀོན་མཆོག་ངོ་ཤེས་པའི་བྱ་དེ་རང་གི་སྤུན་ཆ་ཕ་མ་ཨང་པོ་དེ་དམ་ཚིག་དག་སྣང་ཆེད་དུ་བྱ་དེ་སྐྱེས་ན་ནི་རང་གི་ལམ་འགྲོ་བྱ་བ་ལམ་འགྲོ་ལུས་པོང་སང་ཆོད་དེ། དེ་རང་གི་འུ་དི་བྱ་བ་མ་ཤེས་ན་འདི་དེ་ཕ་བ་དེ་བུ་ངན་པ་བྱ་དེ་བྱུང་སང་ཆོད། ད་ཕ་མའི་སྐབས་སུ་སྐད་ཆ་ཡིན་ན་ཡང་ང་ཅག་རང་གི་སྐབས་ཀྱི་དེ་ཅི་ཅི་གི་དེ་རིང་ནང་པར་ད་དཔེ་ཀྱི་ཧ་མ་གོ་མི་ཁྱེད་ཅག་གི་མང་ཤོས་ར་ཡོན་ཏན་ད་ཧང་ཙང་པ་ཡིན། ད་ང་ཅག་དེ་ད་ལྟ་ཨོ་དེ་རྫོང་ཁ་ནང་གི་ཕ་མ་ཨ་ཁུ་དང་ཨ་མ་གཉིས་དེ་ལ་ནི་ཨ་ནེ་དེ་ལ་ནི་ཨོ་དེ་ཆོས་འདབ་ཀྱི་ཕ་མ་ཡང་པོ་ཡོད། དེ་འུ་དི་ཕ་མ་ཨང་པོ་ནམ་ར་ཡིན་ན་ཡང་ཁྱེད་ཅག་རང་པོ། དེ་སེམས་མེད་ཀྱི་མི་བརྗེད་པ། རང་གི་སྐད་ཆ་སྐྱོ་བ་ཚུགས་ཏེ་ཅི་བྱ་ན་ནི། རང་གིས་རང་རིག་པོ་འོང་། ཕ་མ་ཨང་པོ་མ་ཤེས་ན་ཡང་བུ་ཚ་ཨང་པོ་གི་རིག་དེ་ཤེས་པའི་བྱ་དེ་ལེགས་སེང་བྱ་ན་ནི། ང་ཅག་རང་གི་སྐབས་ཀྱི་གནམ་མེད་ས་མེད་རིག་པོ་འོང་། དེ་ང་ཅག་བླ་མ་མཆོག་པའི་ཁ་ཐུག་གི་ཁྱེད་ཅག་ཨང་པོ་གི་རྒྱུ་ནོར་ལོངས་སྤྱོད་བིན་ལི་ཕན་ཐོགས་པ་ཅི་ཡང་མི་ཚུགས། དེ་ང་ཅག་རང་གི་ཕན་ཐོགས་ན་ཟེར་ནས་ཁྱེད་ཅག་ཨང་པོའི་བསླབ་བྱ་རེ་དེ་ཆོས་རེ་བཤད་བྱ་དེ་བྱ་ན་ནི། ང་ཅག་ལབ་ཁ་ཨང་པོ་ཁྱེད་ཅག་སེམས་མེད་ཤག་ཏུ་བྱ་ན་འདི་གནམ་མེད་ས་མེད་དེ་ལེགས་པོ་སོང་། དེ་འུ་དེ་མ་ན་ནི་རང་ག་ཐང་ག་བྱ་དེ་རང་གི་ནོར་བུ་ཅི་ཡིན་ཟེར་བསམ་འདུག་ན་ནི་དེ་ལས་དེ་འུ་དེ་གི་དེ་ལེགས་པོ་བྱ་དེ་འགྱུར་ར་མི་ཐུབ་ཟེར། དེ་ར་བ་དེ་ད་ལྟ་ཕ་མ་ཨང་པོ་ཁྱེད་ཅག་བུ་ཚ་ཨང་པོ་གི་ནམ་ར་ཡིན་ན་ཡང་ཐ་དམ་ཚིག་མ་ཤེས། ནམ་ར་ཡིན་ན་ཡང་ཕ་མ་ཨང་པོའི་དེ་ཞབས་ཏོག་ཞུ་སང་གི་མནོ་བསམ་བཏང་བྱ་ན་ནི་དེ་ཁྱེད་ཅག་ལེགས་པོ་འོང་ཟེར། འུ་ཐོ་རངས་ང་ཅག་ར་བླ་མ་མཆོད་པ་བླ་མ་དཀོན་མཆོག་དེ་ནང་ལས་དེ་བླ་མ་མཆོད་པ་ང་ཡི་དེ་བསྟན་པའི་གི་བལྟས་པའི་གི་བླ་མ་མཆོད་པ་དེ་ལས་དེ་ང་ཅག་ར་སྤུན་ཆ་ཨང་པོ་བླ་མ་མཆོད་པ་ཇག་རྩི་ཡོད་འུ་དེ་གི་ཚེ། འུ་དེ་ཨང་པོའི་རང་གི་སྐད་ཆ་ཅིག་བྱ་བ་ཚུགས་པ་ཅིག་བྱ་ན་ནི། དེ་ཁྱེད་ཅག་རང་ཨང་པོའི་གི་རྒྱུ་ངན་སོང་གི་འབྲས་བུ་ཟེར་ཏེ་རྒྱུ་ནག་པ་སོང་བའི་འབྲས་བུ་རྒྱུ་གི་བྱུང་སྟེ་འོང་། དེ་ཁྱེད་ཅག་རང་ཨང་པོའི་བུ་ཚ་ང་པོའི་སྐབས་ལས་ལེགས་པོ་འོང་། འོ་ད་ཀ་ཏ་ཏྲ་ཏྲ་བྱས། ཅི་ཅི་གི་སྤུན་ཚ་ཨང་པོ་ཡིན་ནའི་ཐ་དམ་ཚིག་མ་ཤེས་པ། སྐད་ཆ་ཅི་དེ་ཡིན་གྱི་མིན་གྱི། ཅི་དགའ་ཏོག་གི་བྱ་འདུག་ན་ནི་ཀ་ཡི་གེ་ཡང་། དེ་ང་ཅག་རང་ཆ་རོ་བྱ་ཧང་ཡོད་པའི་ཐོ་རོང་། དེ་ཨེ་ཀ་ཤེས་སོང་ན་དེ་ལས་མི་སྐྱིད་ད་ཧ་ར་མེད་པའི་ཐོ་རོང་དེ་འོ་ད་སོང་སོང་ཡོད། དེ་འོ་ད་མན་པི། དེ་ཀ་ཡི་ཅ་ཤེས་པ་ཅི་རབ་རུབ་བཏང་དེ་ཡ་ལོང་། དེ་ན་བ་ཚ་བ་རུ་བྱུང་ནས་ཅི་ཅི་གི་ཆ་རོ་བྱ། བྱ་ན་ནི་སྤུན་ཆ་ཡིན་ཅོ། ནང་འདོགས་སེ་ཡིན་ཅོ་སྤུན་ཆ་ཟེར། ནང་འདོགས་སེ་དགའ་དགའ་སྤྲོ་སྤྲོ་ད་ཀའི་མཉམ་པོའི་ཆ་རོ་མཉམ་པོའི་འདུག་ཀའི་མཉམ་པོའི་བྱ། དེ་འུ་དེ་ནང་འདོགས་པའི་སྒང་ཡིན་ང་ཅག་རང་པོ་རབ་རུབ་བཏང་དེ་བྱ་ན་ནི་ལེགས་པོ་འོང་དེ་ཁྱེད་ཅག་རང་པོ་གི་མི་ཚེ་འདི་ལེགས་པོ་བྱ་དེ་སྐྱོང་། དེ་ང་ཡི་གི་ལབ་སང་ཟེར་ནས་ད་ལྟ་བླ་མ་ཨོ་དེ་མོང་ག་བླ་མ་བྱོན། མོང་ག་བླ་མ་དེ་ངའི་མཉམ་པོ་མཆེད་གྲོགས་དེ་དམ་ཚིག་གི་ལྷད་མེད་པའི་གི་མཆེད་གྲོགས་ཨང་དང་པ་ཡིན། དེ་ནང་ཡིན་ཀྱང་ང་ཅག་གཉིས་པོ་རྡོ་རྗེ་སྤུན་ཡིན། དེ་ལས་ཡང་སང་ཉིན་ལྷ་མོ་ཡང་རྡོ་རྗེ་སྤུན་ཡིན། སྤུན་ཆ་ཐོ་རངས་ཅིག་ཡིན། དེ་རྡོ་རྗེ་ཨོ་དེ་ང་ཅག་དེ་ཆོས་ཀྱི་ཡང་མཚམས་མེད་ཀྱི་བྱུང་བྱ་དེ། དེ་བཀའ་འགྱུར་ལུང་དང་མཉམ་པོ་བྱ་དེ་ཁོ་ཡང་ཕ་དེ་ཀུན་བཟང་ཡང་ཡེ། དེ་རྟ་མགོའི་གི་མཐོ་རིམ་སློབ་གྲྭའི་སློབ་དཔོན་བྱ་དེ་རྡོ་རྗེ་དེ་ཁོ་ཡང་ཡེ་མཚམས་མེད་ཀྱི་བྱུང་བྱ་སི་རྡོ་རྗེ་ཡང་ཅང་པོ་ཆེན་འཛོམས་སོང་། དེ་ལས་བསོད་ནམས་རྡོ་རྗེ་རེ་ཡང་དེ་ཆོས་པོའི་མི་བྱ་ལ་རྡོ་རྗེ་དེ་བཀའ་འགྱུར་ལུང་ཆོ་འོང་། དབུ་ཡི་བསྟན་འཛིན་ཡང་མི་ཡུན་རིང་ལ་བླ་མ་བྱ་དེ་སྐད་དེ་རྡོ་རྗེ་དེ་ང་ཅག་ཆ་མཉམ་མཉམ་པོ་འཛོམས་ཏེ་གནམ་མེད་ས་མེད་དེ། དེ་སེམས་དགའ་སྟེ་ང་རང་དེ་དེ་ལ་བ་སེ་ཅང་པོ་ནམ་ར་ཡིན་ན་ཡང་ངག་ལ་ཕན་ཆོག་པ་ཐ་དམ་ཚིག་དང་ལས་རྒྱུ་འབྲས་མེད་པོ་ར། དེ་རང་གི་རྒྱལ་ཁབ་ཀྱི་ངོ་རྟགས་རང་གི་རྒྱལ་ཁབ་ཀྱི་ཤ་ཞེན་རང་གི་བླ་མ་དཀོན་མཆོག་ཨང་པོ་མ་སྤང་རང་གི་ཕ་མ་སྤུན་ཆ་ཨང་པོ་མ་སྤང་པ་དེ་ལེགས་ཤིང་དེ་རྒྱ་དེ་རྒྱ་ནན་དེ་རིམ་པ་བཞིན་དུ་བསོད་ནམས་བསགས་སོང་དེ་རིམ་པ་བཞིན་དུ་ལེགས་པོ་འོང་དེ་འུ་རི་མ་ནན་དེ་ཀ་ཏང་འོང་དེ་དེ་ང་ཅག་རང་པོ། དེ་ལ་བཏང་སྟེ་ལེགས་པོ་འགྱུར་ར་ཕྱུག་པོ་འགྱུར་ར་ལེགས་པོ་བཏང་མ་པོ་ང་སྐྱེ་བ་དྲག་པོ་བཏང་མ་པོ་ཟེར་མི་ས་བོན་མེད་པའི་དེ་ཆུ་ལུད་ནས་ལུད་དེ་སྨན་བཏང་ནས་དང་ཅི་བྱ་ནས་དེ་ས་བོན་རང་མེད་པའི་ཀ་ཏི་བྱ་མེད་དེ་བྱ་ཐབས་ཐབས་རང་མེད་པའི་ཟེར་ནས་ས་བོན་མེད་པའི་ས་བོན་ཡོད་ན་ཞིག་ཆུ་བླུགས་ཏེ་ལུད་བླུགས་ཏེ་དེ་ལེགས་ཤིང་བྱ་དེ་སྐྱེ་ཡོང་མོ་ལ་དེ་ཨ་ཤོམ་ཐོ་རང་ཡིན་ནས། འུ་ཐོ་རང་ས་བོན་མེད་ན་སྐྱེ་མི་ཐུབ། ས་བོན་ཤོག་པའི་བསོད་ནམས་དེ་ཡིན་ཚོགས་བསགས་སང་དེ་ཡིན། འོ་དེ་མེད་ན་ནི་རིམ་པ་བཞིན་དུ་འོང་ཟེར་ཤེས་བྱ་རང་གོ། འུ་རི་གནམ་མེད་ས་མེད་སེམས་མེད་ཤག་ཟེར་རེ། ང་ཡི་གི་ལབ་ས་འུ་དི། ཡ། དུ་བ་དང་ཟེར་ཅིག་ཡ། དུ་བ་གི། ཁྱེད་རང་བབ་ཚད་འོ་ཕིན་པི་ཁྱེད་རང་།